ད་རིང་སྤྱི་ཟླ་8པའི་ཚེས་4ཉིན་རྡ་ས་ནོར་བུ་གསོལ་མགྲོན་ཁང་གི་ནང་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་ཀྱི་བུད་མེད་ལྷན་ཚོགས། བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པ། རྒྱ་གར་བོད་རང་བཙན་སློབ་ཕྲུག་ཚོགས་པ་བཞི་ནས། སྐབས་17པའི་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་གྱི་འོས་འདེམས་དང་། འཛིན་སྐྱོང་བཀའ་ཤག་གི་བཀའ་བློན་རྣམས་བསྐོས་མ་ཐུབ་པ་སོགས་ཀྱི་གནད་དོན་དང་འབྲེལ་བའི་གསར་འགོད་གསལ་བསྒྲགས་ཤིག་གནང་བའི་སྐབས། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས། ད་ཆའི་དཀའ་ངལ་འདི་མ་སེལ་གྱི་བར་དུ་ལ་བོད་ཀྱི་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་བཞིའི་ངོས་ནས་འགན་འཁྱེར་བྱས་ནས། གང་ཅིའི་གནས་སྟངས་ག་འདྲ་ཅིག་ལ་ང་ཚོས་ཀྱི་གདོང་ལེན་ག་རེ་བྱེད་དགོས་ཀྱི་ཡོད་ནས། གནས་སྟངས་ག་རེ་ཅིག་ལ་ཐབས་ལམ་ག་རེ་འཚོལ་དགོས་ཀྱི་ཡོད་ནས། གནས་སྟངས་ག་རེ་ཅིག་ལ་མི་མང་གི་ཚབ་བྱས་ཀྱི་ང་ཚོས་ག་རེ་བྱེད་དགོས་ཀྱི་ཡོད་ནས་ཀྱི་གོམ་པ་རིམ་སྤོས་ཀྱི་ཐོག་ནས་ཀྱི་ང་ཚོས་འཐབ་རྩོད་ཞུ་གི་ཡིན་ཟེར་ནས། གསར་འགོད་གསལ་བསྒྲགས་སྤེལ་བའི་ནང་བོད་མི་མང་སྤྱི་འཐུས་གྲོས་ཚོགས་ཚོགས་ཐུབ་པར་ཕྱོགས་ཚང་མས་སྤྱི་དོན་ཁོ་ནར་དགོངས་བཞེས་ཀྱིས་ནང་ཁུལ་ལེགས་སྒྲིག་གནང་སྐྱོང་ཡོང་བའི་ཐབས་ལམ་འབོད་སྐུལ་གནང་དོན། ཕྱི་ལོ་2021ཟླ་བ་6པའི་ཚེས་8ཉིན་བདམས་ཐོན་སྤྱི་འཐུས་48ནས་དམ་འབུལ་ཞུ་ཡིག་ཁག་གཉིས་བྱས་ནས་ཕུལ་ཟིན་པ་དེ་དག་བཅའ་ཁྲིམས་ནང་གསལ་ཆ་མེད་ཀྱང་། དེ་སྔ་ཚོགས་གཙོ་རེས་མོས་བྱེད་པའི་ལམ་ལུགས་ཡོད་པ་བཞིན། ད་ཆ་ནང་ཁུལ་ཁྲིམས་སྒྲིག་གི་འགྲེལ་བཤད་ལས་གལ་ཆེ་བ། བོད་མིའི་རྩ་དོན་འཐབ་རྩོད་ཀྱི་གཞི་རྩ། བོད་མིའི་མང་གཙོའི་གཞུང་དེ་བཞིན་བསྐྱར་གསོ་དང་རྒྱུན་གནས་ཡོང་ཆེད། ཐོག་མར་སྤྱི་འཐུས་རྣམས་བཞུགས་མོལ་ཚོགས་འདུ་འཚོགས་ཏེ། མང་མོས་གང་བྱུང་ཐོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་འོས་འདེམས་དང་། འཛིན་སྐྱོང་བཀའ་ཤག་གི་བཀའ་བློན་འོས་འདེམས་སོགས་གྲོས་ཚོགས་ཀྱི་ལས་རིམ་སྔར་རྒྱུན་བཞིན་འགྲོ་ཐུབ་པ་གང་མགྱོགས་འགོ་འཛུགས་གནང་རྒྱུར་དབུས་འོས་བསྡུ་ལྷན་ཁང་གིས་གཙོས་འབྲེལ་ཡོད་ཕྱོགས་ཚང་མས་དགོངས་བཞེས་གནང་རོགས་ཅེས་རེ་སྐུལ་ཞུ་རྒྱུ། དེ་སྔ་སྐབས་16པའི་སྤྱི་འཐུས་ལྷན་ཚོགས་དང་ཆེས་མཐོ་ཁྲིམས་ཞིབ་ཁང་བར་བྱུང་བའི་རྙོག་གླེང་དང་། ད་རེས་སྐབས་17པའི་སྤྱི་འཐུས་དང་སྲིད་སྐྱོང་བཅས་ཀྱི་དམ་འབུལ་ཞུ་ཕྱོགས་དང་འབྲེལ་ནས་ཁྲིམས་སྒྲིག་མཐུན་མིན་གྱི་གླེང་རྙོག་རིགས་ཕྱོགས་ཚང་མས་གཞུང་བསྟེན་སྲུང་མ་དམར་ནག་གཉིས་དཔང་པོར་བཞག་ནས་སླད་གནད་དོན་དེའི་རིགས་རྩ་བ་ནས་གླེང་སློང་མི་གནང་རྒྱུའི་རེ་སྐུལ་ཞུ་རྒྱུ། གཞན་ཡང་མང་ཚོགས་ནང་ལྟ་བ་ལངས་ཕྱོགས་ཀྱི་མཐུན་མིན་གྱི་གནས་སྟངས་ཡོད་ཀྱང་ཐུགས་སྣང་དགོས་པའི་འབོད་སྐུལ་དེ་དག་ཞུས་གནང་སོང་། ད་ང་ཚོ་དེ་གཞུང་འབྲེལ་མིན་པའི་ཚོགས་པ་ཁག་བཞི་དེ་རྩ་དོན་འཐབ་རྩོད་སྒྲུབ་མཁན་གྱི་ལས་འགུལ་བའི་གི་སྒྲིག་འཛུགས་ཆགས་དེ་ཆགས་བསྡད་ཡོད་རེད། ཚོགས་པ་ཆགས་དེ་ཆགས་བསྡད་ཡོད་རེད། ཡིན་དུས་ཙམ་པ་འདིའི་འབོད་སྐུལ་གྱི་ཐོག་ནས་མང་ཚོགས་ཀྱི་ངོས་ནས་གཅིག་སྒྲིལ་གྱི་གོང་བུའི་ནུས་པ་གཞི་བཞག་གི་ཐོག་ནས་ཀྱི་ཚང་མས་ཀྱི་འཐབ་རྩོད་ཀྱི་ཐོག་ལ་དགོངས་པ་བཞེས་རོགས་གྱིས་ཟེར་ཏེ་ང་ཚོའི་འབོད་སྐུལ་ཆགས་བསྡད་ཀྱི་ཡོད། གསར་འགོད་གསལ་བསྒྲགས་དེ་གྲུབ་པའི་རྗེས་སུ་ཚོགས་པ་བཞིའི་ངོས་ནས་སྐབས་17པའི་བདམས་ཐོན་སྤྱི་འཐུས་རྣམས་དང་ཆེས་མཐོའི་ཁྲིམས་ཞིབ་ཁང་། བཀའ་ཤག་དབུས་འོས་བསྡུ་ལས་ཁུངས་སོགས་སུ་ཁོང་རྣམ་པའི་ཐབས་ལམ་སྙན་སེང་ཞུ་རྒྱུ་ཡིན་སྟབས། འདི་ག་གསར་འགོད་པས་མགོན་པོ་ལགས་སུ་ཁོང་རྣམ་པའི་ཐབས་ལམ་འདི་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དགོངས་དོན་གང་ཞིག་གི་འོག་ནས་ནང་ཁུལ་ལེགས་སྒྲིག་གནང་གི་ཡོད་པ་བཀའ་འདྲི་ཞུ་དུས། ད་ལྟའི་ང་ཚོ་བཅའ་ཁྲིམས་ལུང་འདྲེན་རང་ལ་ལག་པ་འཆང་བྱས་ནས་ཞུས་པ་ཡིན་ན། འདིའི་ཐོག་ནས་ཀྱི་མང་གཙོ་དང་ལྷག་པར་དུ་ང་རང་ཚོ་རྩ་དོན་འཐབ་རྩོད་ཀྱི་ལས་དོན་མང་པོ་ཅིག་འཐུས་ཤོར་འགྲོ་གི་ཡོད་དུས་ཙམ་པ་ལ། སྤྱི་ཡོངས་ཀྱི་དགོངས་པ་རྒྱ་ཆེ་ས་ཅིག་བཞེས་པ་དང་ཁ་ཚ་དགོས་གཏུགས་ཀྱི་གནས་སྟངས་འདི་སེལ་བྱས་ནས། ད་མ་འོངས་པ་སྐབས་17གྱི་སྤྱི་འཐུས་འདེམས་ཐོན་རྣམས་འདེམས་ཐོན་ད་ང་ཚོ་ལས་ཐོག་གི་སྤྱི་འཐུས་རྣམ་པ་ཚོས་ནས་གང་ཅིའི་བཅའ་ཁྲིམས་ཀྱི་ཐོག་ནས་ཁ་མ་གསལ་བ། ཁྲིམས་སྒྲིག་གི་ནང་ལོགས་ལ་ག་རེ་བསྐྱར་བཅོས་བྱས་འོས་པ། ཁྲིམས་ཀྱི་སྒྲིག་གཞི་ཐོག་ནས་ག་རེ་གསར་པ་བསྣམ་དགོས་ཡོད་པ་ནས་ཀྱི་བགྲོ་གླེང་ལྷུག་པོ་གནང་། ད་ག་ནང་བཞིན་གྱི་བཅའ་ཁྲིམས་ཀྱི་བསྐྱར་བཅོས་ཚོགས་ཆུང་ཅིག་ཉེས་འཛུགས་གནང་བྱས་ནས་གསར་འཛུགས་གནང་བྱས་ནས་འདིའི་ཐོག་ནས་ཀྱི་སྙན་ཐོ་བཏོན་རོགས་བྱེད་ཟེར་ང་ཚོས་འབོད་སྐུལ་ཆགས་བསྡད་ཡོད་ཞུ་ཡ་ཡིན། དེ་མིན་དབུས་འོས་བསྡུ་ལྷན་ཁང་གིས་སྤྱི་ཟླ་6པའི་ཚེས་18ཉིན་ལམ་སྟོན་གསལ་བཤད་གནང་སྐབས། བདམས་ཐོན་སྤྱི་འཐུས་22ནས་བཅའ་ཁྲིམས་ཀྱི་དགོངས་དོན་ལྟར་བར་བརྒལ་ཚོགས་གཙོའི་དྲུང་ནས་དམ་འབུལ་ཞུས་མཚམས་སུ། དབུས་འོས་བསྡུ་ལྷན་ཁང་ནས་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གྱི་འོས་བསྡུ་བྱ་རྒྱུ་ཡིན་གསུངས་གནང་ཡོད་ཀྱང་། ད་ལྟའི་ཆར་དེ་མུར་གནས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས།